བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བོད་མི་མང་སྤྱི་འཐུས་རྣམ་པའི་དམ་བཅའ་འབུལ་ཕྱོགས་ཀྱི་དཀའ་རྙོག་དང་འབྲེལ་བའི་ལམ་སྟོན་བཀའ་ཡིག་ཕེབས་པའི་རྗེས། ད་རང་སྔ་དྲོ་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་དྲུང་ནས་དམ་བཅའ་ཕུལ་རྗེས། འདེམས་ཐོན་སྤྱི་འཐུས་རྣམ་པས་ཁོང་ཉིད་ཀྱི་དྲུང་དུ་དམ་བཅའ་ཕུལ་གནང་སོང་། རང་ནུས་གང་ཐད་ཞུ་རྒྱུའི་ཆོལ་གསུམ་དཔང་འཛུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་ན་སྤྱི་འཐུས་ངོ་མ་ཆགས་པ་རེད། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་འོངས་པ་ད་གང་ལྟར་ང་ཚོ་ལོ་5་རིང་ག་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བོད་སྤྱི་པའི་དོན་དག་ལ་ཡ་ནུས་པ་སྤུངས་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་འགན་འཁུར་བའི་ཐོག་ནས་རྩིས་བརྒྱབ་པའི་ཐོག་ནས་ལན་བརྒྱབ་པའི་ཐོག་ནས་ཨ་ནི་འགན་འཁུར་ཆ་ཚང་ཅིག་ཞུ་གི་ཡིན། ཨ་ནི་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ཡང་ནུས་པ་འདོན་ཐུབ་ཡག་གི་རེ་བ་འདུག་ཅིང་ཞུ་གི་ཡོད། ཉིན་རྒྱབ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་59་པ་དང་60་བཅས་པའི་དགོངས་དོན། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པའི་འོས་བསྡུའི་ལས་རིམ་བསྐྱངས་རྗེས། ཚོགས་གཙོར་རྙིང་མའི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་འདེམས་ཐོན་བྱུང་སོང་། ད་ང་ལ་འོས་བླུགས་ནས་ད་ང་ད་ལྟ་ཐོན་པ་འདྲ་བོ་ཞིག་ཆགས་བསྡད་རེད། དེ་འདི་ད་སྤྱི་འཐུས་རྣམ་པ་གིས་ཐུགས་རེ་གནང་བ་ནང་བཞིན་གྱི་ད་ངའི་ངོས་ནས་ན་ལྷག་བསམ་རྣམ་དག་གི་ཐོག་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་རེད་ནས་བོད་བསྟན་སྲིད་ཀྱི་ཆེད་དུ་ཅིག་སོ་སོ་རང་ནུས་གང་ལྕོགས་ཀྱི་ཞབས་འདེགས་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་ང་ཚོ་ད་ལྟ་བཙན་བྱོལ་གྱི་སྒྲིག་འཛུགས་འདི་དང་འབྲེལ་བ་ཡོད་མཁན་གྱི་ད་གནས་ཡུལ་རྒྱ་གར་གཞུང་རེད། ཨ་ནི་ཡུ་རོབ་རེད། ཨ་རི་རེད། དེ་མ་ཡིན་པའི་ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་ལ་བློ་ཉེ་པོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ད་དེ་ཚོ་དང་མུ་མཐུད་ནས་ང་ཚོ་གྲོས་ཚོགས་བར་དུ་འབྲེལ་བ་བཞག་ཡ། ནི་གང་ལྟར་ང་ཚོ་གི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་གང་ཅིའི་ཐོག་ནས་ད་ང་ཚོ་ཡར་རྒྱས་འགྲོ་ཐུབ་ཡ། དེ་ཡང་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཞིར་བཟུང་གོ་མདུན་སྐྱོད་བྱེད་ཐུབ་ཡ་གི་ད་ང་ཚོ་གོམ་པ་མདུན་སྤོས་འདྲ་བོ་ཅིག་བྱེད་ཐུབ་ཡ་གི་ད་ནུས་པ་གང་ཡོད་འདྲ་བོ་ཅིག་བསྟན་ཡ་གི་དེ་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་འཁུར་བསྡད་ཡོད། ཡིན་ན་ད་ལྟ་བའི་ཚོགས་གཙོ་གི་ལས་འགན་དེ་ལྕི་པོ་རེད། ཨ་ནི་འགན་ཆེན་པོ་ཡིན་དུས་ཁོ་ཕྱོགས་མང་པོ་ཅིག་ལ་བསྟུན་ནས་ཕྱག་ལས་གནང་དགོས་ཡིན་དུས་གཙོ་བོ་གལ་ཆེ་ཅིག་ད་བཀུར་འོས་སྤྱི་འཐུས་རྣམ་པ་དང་ད་ཚོགས་གཙོ་གཞོན་པ་དེ་འདྲས་ཀྱི་ཐོག་ནས་མཐུན་འགྱུར་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ཚོ་གྲས་ད་མཐུན་འགྱུར་ཡག་པོ་ཡོང་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་ཆ་ཚང་བྱས་བསྡད་ཡོད། ཤེས་རྟོགས་བྱུང་བར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རྣམ་གཉིས་ནས་སང་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་དྲུང་དུ་དམ་བཅའ་འབུལ་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།